ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་བོད་ཕྱི་ནང་གཉིས་སུ་གོང་ས་རྒྱལ་བ་རིན་པོ་ཆེ་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ངང་སྲུང་བརྩི་བྱེད་བཞིན་པའི་གནས་ཚུལ་དང་། དེ་ནས་འདམ་གཞུང་རྫོང་དུ་གཞོན་ནུ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་འདས་གྲོངས་སུ་གྱུར་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཟླ་བ་འདིའི་ཚེས་6ཉིན་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། རྒྱ་གར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ངང་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་གོང་ས་མཆོག་དབུ་བཞུགས་ཀྱིས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་གཙོས་པའི་ལས་བྱེད་རྣམ་པ་དང་མི་མང་སྟོང་ཕྲག་ཁ་ཤས་འཛོམས་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་བཀའ་བློན་ཁྲི་པས་གོང་ས་མཆོག་གི་མཛད་རྗེས་ངོ་སྤྲོད་དང་འབྲེལ་ཁོང་གིས་གསུངས་དོན། བཀའ་ཤག་གི་ངོས་ནས་གོང་ས་མཆོག་གི་དགོངས་གཞི་ལྟར་དམངས་གཙོ་དང་འཚེ་བ་མེད་པ། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད། དེར་བརྟེན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བྱེད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་པེ་ཅིན་ནས་མོས་མཐུན་བྱེད་དགོས་པ་ནན་བརྗོད་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གོང་ས་མཆོག་གི་མཛད་རྗེས་དང་སྤྱི་འཐུས་ཀྱི་ལས་དོན་ངོ་སྤྲོད་གསུང་བཤད་གནང་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་གསུམ་ཡོ་རོབ་དང་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ཅིག་གི་ནང་ཕེབས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་དང་མཉམ་དུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་སར་དམག་མི་འབོར་ཆེན་བཀྲམ་ནས་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་ན་ཡང་བོད་ནང་གི་ས་ཁུལ་ཁ་ཤས་སུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། བོད་ཤར་ཕྱོགས་རྟ་བོ་ཁུལ་དུ་ཨ་མྱེས་རྨ་ཆེན་གངས་རིའི་མདུན་དུ་བོད་མི་རྣམས་ཀྱིས་འཁྲུངས་སྐར་ཉིན་བསང་གསོལ་གཟབ་རྒྱས་གཏོང་སྲོལ་ཡོད་པ། རྒྱ་ནག་གི་དམག་མི་འབོར་ཆེན་ཡོང་ནས་བཀག་འགོག་བྱས་ཡོད་ཀྱང་། དགེ་འདུན་པ་གཙོས་པའི་བོད་མི་ཚོས་རྟ་བོ་ཉ་མཚོ་དགོན་པའི་མདུན་དུ་ཡོད་པའི་མཆོད་རྟེན་ཆེན་པོ་གོང་ས་མཆོག་གི་སྐུ་པར་གདན་འདྲེན་བྱས་ནས་འཁྲུངས་སྐར་སྲུང་བརྩི་བྱས་འདུག་ཡང་ཨ་མདོ་རྨ་ཆུ་ཁུལ་དུ་འབྲོག་པ་མང་བོ་ཞིག་རི་སྒང་ལ་སོང་ནས་ལྷ་བསང་བཏང་སྟེ་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་གསུང་བཤད་ནང་། བོད་ནང་གི་བོད་མི་རྣམས་ཀྱི་ལྷག་བསམ་དང་དད་པ་དམ་ཚིག་ལ་དམིགས་བསལ་གྱི་བསྔགས་བརྗོད་གནང་འདུག་འདམ་གཞུང་རྫོང་དུ་ན་གཞོན་རང་ལོ་22ཅན་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་འདི་གར་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་7ཉིན་ལྷ་ས་གྲོང་ཁྱེར་འདམ་གཞུང་རྫོང་འདམ་ཆུ་ཁ་གྲོང་སྡེའི་མཆོད་རྟེན་ཁུག་ནས་ཡིན་པའི་ན་གཞོན་རང་ལོ་22ཡིན་པ་ཚེ་དབང་རྡོ་རྗེ་གིས་འདམ་གཞུང་རྫོང་ཐོག་ཏུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ངོ་རྒོལ་བྱས་ནས་ཅུང་མ་འགོར་བར་ཉེན་རྟོག་པས་ཁོང་གི་ལུས་སྟེང་གི་མེ་བསད་དེ་རྫོང་སྨན་ཁང་ལ་ཁྲིད་ཡོད་ན་ཡང་། ཉིན་དེའི་དགོང་མོ་ཁོང་སྐུ་གྲོངས་འདུག་འདི་ག་རླུང་འཕྲིན་ཁང་གིས་འདམ་གཞུང་རྫོང་ཉེན་རྟོག་ལས་ཁུངས་ལ་ཁ་པར་བཏང་སྟེ་གནས་ཚུལ་དེའི་སྐོར་དྲིས་པར། གནས་ཚུལ་དེ་འདྲ་བྱུང་མེད་ཞེས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་ངོས་ལེན་བྱས་མ་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་དགོས་འདུན་དོན་ཚན་གསུམ་བཏོན་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཞིག་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས་རྒྱ་གར་ནང་བོད་མི་འདུས་སྡོད་བྱེད་སའི་ས་ཁུལ་ལ་དྭགས་དང་ལྷོ་ཕྱོགས་ཀོ་ཆུ། བྱང་ཤར་ཤི་ལོང་ས་ཁུལ་གསུམ་ནས་འགོ་འཛུགས་བྱས་ཡོད་པ་རེད། རྒྱལ་ཚོགས་ལ་དགོས་འདུན་དོན་ཚན་གསུམ་བཏོན་ཡོད་པ་ནི། ཕྱི་ལོ་1959དང་61། 65སོ་སོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ཀྱི་གླེང་སློང་དང་ལག་བསྟར་མཇུག་གནོན་དགོས་པ། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་རྟོག་ཞིབ་སླད། རང་དབང་ཅན་གྱི་རྒྱལ་སྤྱིའི་ཚོགས་པ་ཞིག་འཕྲལ་དུ་གཏོང་དགོས་པ། བོད་ནང་གི་བོད་མིའི་མངོན་འདོད་འགྲུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འགན་འཁུར་བཞེས་དགོས་པ་བཅས་རེད། གོང་གསལ་གྱི་དགོས་འདུན་དེ་དག་འགྲུབ་པའི་སླད་དུ། རྒྱ་གར་གཙོས་པའི་རྒྱལ་སྤྱིའི་ས་ཁུལ་གང་སར་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་མཚན་རྟགས་བསྡུ་རུབ་ཀྱིས། ད་ལོ་ཕྱི་ཟླ་12པའི་ཚེས་10ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། སུད་སི་གི་ཇི་ནི་ཝ་གྲོང་ཁྱེར་ནང་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་རྒྱ་གར་ནང་ཡོད་པའི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་བཅས་སུ་སྙན་ཞུ་ཕུལ་རྒྱུ་ཡིན་པ་རེད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་དེ་ངས་ལུས་པོ་བཙན་དབང་གི་འོག་ནས་ཕྱིའི་རྣམ་འགྱུར་བཟང་ངན་ཙམ་ལ་ཡིན་ན་ཡང་ནམ་སང་ཅིག་ཉེས་པ་ཕོག་ཡག་དང་བཙོན་ལ་བཅུག་ཡག་དང་ཉེས་རྡུང་གཏོང་ཡག་སོགས་རོ། དེ་འདྲའི་ཅིག་གི་ད་དཀའ་ངལ་གྱི་འོག་ནས་ནང་སེམས་ཀྱི་ལྷག་བསམ་དད་པ་དམ་ཚིག་ནམ་ཡང་གཡོ་བ་མེད་པ་བྱས་ནས་ད་ཡོད་བསྡད་མཁན་གྱི་གཞིས་ལུས་ཨ་ནི་བོད་རྒྱ་ཆེ་མི་མང་དེ་རེད། ད་ཁྱེད་རང་ཚོ་དེར་དེ་ངའི་སྐྱེས་སྐར་རེད་ཟེར་ནས་པའི་སེམས་ཀྱི་ནང་ལ་ཁྱེད་རང་ཚོ་ཚོར་བ་ཤུགས་ཆེན་པོ་ཅིག་ད་ཡོད་རེད། ཁྱེད་རང་ཚང་མ་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། དཀའ་ངལ་ཞེ་པོ་ཅིག་འོག་ལ་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ལྷག་བསམ་རི་བོ་ལྟར་གཡོ་བ་མེད་པ་དེ་འདྲ་ཅིག་ད་བསྡད་པ་རེད། དེ་བསྔགས་བརྗོད་ཡོད། རྗེས་སུ་ཡི་རང་ཡོད། ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ང་བཤད་ཡ་གང་ཡང་མེད། བཀྲ་ཤིས་བདེ་ལེགས།